ད་གི་དེ་དེ་ན་ནི་ད་གི་ང་ཞིག་གི་ད་གི་ཞ་ཆི་གི་ཡིན་ན་ད་གི་ད་ཧ་མ་གི་ད་གི་གཟབ་གཟབ་ཡེད་ཀྱི་ད་ནི་ཧ་མ་གི་ནི་ཁྱིམ་ཚང་གི་སློབ་གསོ་ཡག་ཧ་ད་གི་རྒྱག་ཀྱི་དེ་ཚོ་དེ་སྐྱག་ཡོང་སྐྱག་གི་གལ་ཆེན་པོ་རེད། ད་གི་ད་ཞ་ཡི་ཆ་ག་ད་གི་དེ་འཕྲོ་ཡང་ད་ང་ཞིག་གི་ད་གི་ད་འདི་ཁོག་གཞི་དེ་ད་ཡོད་ས་གི་ཞ་ཡི་ཆ་ག་ད་གི་འདི་ཅིག་ཞི་ལི་ཞི་མོ་ལོ་ཉུང་དེ་ཆ་ག་རྒྱ་ཡིག་ཟིག་ན་ཅིག་ལས་ཀ་ལས་ཀྱི་ཡོད་ཟིག་མར་ཁྱེད་ཀྱི་བ་ཁ། ཁྱེད་ཆོ་གི་གཟབ་གཟབ་བྱས་ནི་མི་ད་གི་ད་རེས་ད་གི་རྒྱ་ཡིག་ན་རྒྱ་ཁར་ཆིག་གི་ད་གི་ལོ་རེ་གི་ནང་ལ་ད་གི་ཞིབ་འཇུག་སློབ་མ་དང་ནི་ད་གི་དངོས་སྦྱོང་གི་ད་གི་སློབ་མ་ཆེན་པོ་ནང་གི་འདི་མོ་སློབ་ཆེན་གི་ནང་གི་ད་གི་ད་རེས་ཤེས་ཆེན་འདྲ་ཙམ་རེ་ད་གི་ལོ་རེ་མཐར་ཕྱིན་ཡོང་གོ་འདྲ་ད་གི་དུ་ཤ་ག་སར་ད་གི་ཐོག་ནས་ཀྱང་འདི་དེ་ཁར་ཆིག་གི་འདི་རེ་ད་གི་ལས་ཀ་ལས་ཀྱི་མི་ལག་གི་ཁྱེར་འོང་ད་སློབ་ཆེན་གི་སློབ་མ་མར་གུ་ཞིབ་འཇུག་སློབ་མ་ཟིག་གི་འདི་མོ་ཆ་གི་ད་ནི་ད་གི་ལས་ཀ་ལས་ཀྱི་མི་ལོ་ནི་མོ་རེ་མ་ཐ་ན་དེ་འཕྲོ་ད་གི་ཁར་སང་དེ་རིང་ད་གི་གྲོང་ཁྱེར་ཆེ་གི་ནང་ཟ་མ་ད་གི་སྐྱེས་དེ་འགྱོ་བོ་གི་ད་གི་ཟ་མ་སྐྱེས་དེ་འགྱོ་བོ་འདྲ་ད་གི། དུ་མ་འོ་ནི་བཟུང་སྟེ་ང་ཆ་ག་བོད་པ་ཟིག་ག་ལས་གི་འདུག་ཅི་ཟིག་ཨེ་ཡོད་ད་གི། ཨོ་ཡ་ད་གི་འདི་ཞི་མོ་ཆུང་ཆུང་ཆ་ག་དེ་རིང་མ་མངགས་ནི་མོ་ཧུ་ཞིག་ག་བཙོང་ས་བོ་ནི་རེད་ད་གི། དེབ་བཙོང་ནི་རེད་བོ་ད་གི་རེད། རབ་ན་ད་གི་ཅིག་ཁི་ཅིག་ཟིག་ཡག་གི་འདྲ་བོ་ཡིན་ན་ཨོ་ཁྱི་བཙོང་གི་ཁྱེར་འོང་ད་ནི་ད་གི་སྒོར་སྒོར་ད་ཅིག་ག་བཙོང་བའི་ད་ནི་རྩ་བྱ་བ་རྩ་གི་སོགས་ལས་ག་འཇུག་ནི་རེད་ད་གི་རེད། དུ་མིན་ན་ད་གི་སྡུག་བོ་འདྲ་བོ་ཡིན་ན་ཧུ་ཞིག་ག་བཙོང་ས་བོ་རེད་ད་གི། དེབ་བཙོང་བཞག་ནི་ཡིན་ན་ད་གི་ད་རེད། སྒོར་མོ་ཁུ་གོ་འདྲ་ཞ་ཞི་ཞི་མོ་ལོང་ཉུང་ད་དུ་བཙོང་ད་འདི་ད་རེད་ད་གི། དེ་སོང་བས་ད་གི་ཆི་དེ་ཆི་གི་དོན་དག་བཙོང་རེད་ཟེར་ན་གཅིག་བྱ་བ་ད་གི་སྡུག་ག་ལས་ག་འཇུག་རེད། གལ་ཏེ་བྱ་བ་ད་གི་སྡུག་ག་ལས་ཁ་མ་ཉན་ན་ཁི་ལི་ད་ནི་ད་གི་མཆན་པ་ད་འདི་ཆ་ག་བླངས་ལོ་ཉུང་ཡིན་ནི་རེད། གང་ལྟར་རང་འདི་ཆ་ག་གི་ད་གི་གོང་ཆེ་བོ་ཁུ་གོ་ནི་རེད་ནི་ད་གི། ད་གི་ནི་མྱི་གཞན་པ་ཐམས་ཅད་པོ་ལ་ནི་ད་གི་ད་མཁས་མ་རྗེ་དགོ་ནི་ད་ད་གི་སྙིང་རྗེ་དགོ་ནི་དེང་སང་མང་ག་དེ་རིང་འགྱོ་བོ་ནི་རེད་ད་གི། ད་གི་ཅིག་ཅིག་ཡིན་ནི་མ་རེད་ད་གི། ད་མོ་ཞིག་ན་ཅིག་ཡག་གི་ཟེ་ཡི་ཁྱེར་འོང་ད་ནི་ད་གི་མ་འགྱོ་ནི་མི་ད་གི་ཡོད་དོན་ཙིག་ལ་ཞིག་གི་ཡོད་མ་ཆི་ག་མེད་ད་ད་གི། ད་གི་ནི་ངས་ཅིག་གི་ད་རེས་ཟེར་གྱི་ཡོད་དེ་རེད། དེ་ཡོད་ན་དཔེར་ན་རྒྱ་ཁར་ཅིག་གི་ད་གི་འདི་མོ་མང་བོ་ཟིག་གི་ཟ་མ་སྐྱེལ་གི་འདུག་རག་ད་ལས་གི་མི་འདུག་ཨེ་རེད་ད་གི། ངི་ཆ་ག་བའི་དེ་འཕྲོ་རིག་གནས་ཡན་ད་ཡན་ཟིག་རེད་ད་གི། ད་འདིར་ཡི་ཁྱེར་འོང་ད་ནི་མགོ་སྐོར་རེད་དུ་མ་འགྱོ་ནི་མི་ད་ཉེན་ཁ་ཧ་ཅང་གི་ད་གི་ཆེ་གི་རེད། དེ་རིང་མོ་ཞིག་ཟིག་ག་སོང་ད་ནི་ད་ཁ་ཕྱིར་འཁོར་རྒྱུ་ནི་མ་རེད། འོ་ན་ད་འབར་མ་ཟེར་ས་དེ་ལ་བཙོང་རྒྱུ་ཡོད་ད། དེ་བཙོང་གི་ཁྱེར་འོང་ཀྲུང་གོ་རྒྱལ་ཁབ་གི་ཡིན་ན་ད་ཉེན་རྟོག་པ་ད་ཆ་ག་སོང་ཡོད་ད་ནི་ད་སྐོར་མ་མང་བོ་ད་གི་དེ་མི་འདྲ་མི་འདྲ་མང་བོ་ལས་གི་འདུག་ནི་ཆ་གི་དེ་གི་ད་རེད། དེ་ཚང་འདྲ་བོ་གཏོར་རེད་ད་ནི་དེར་ཡོད་ནི་རེད། ད་ཡང་ད་གཅིག་གཏོར་ད་གཉིས་གཏོར་ད་གི་གཏོར་ད་གཅིག་གཏོར་མ་གཏོར་འོང་ནི་མ་ད་རུང་སྐྱག་ཅིག་གི་མང་བོ་ཡོད་རེད། དེ་ཆ་ག་དེ་ད་གི་ད་རེད། ད་ང་ཆ་ག་བོད་པ་འདྲ་ནི་མོ་ཞི་མོ་ལོ་ཉུང་ཞ་ཞི་ཅང་མི་གོ་ནི་ཆ་ག་ད་འདི་ཆ་ག་ད་ནོར་གྱིས་ད་གི་ཧུ་ན་ད་གི་ད་བཙོང་རྒྱུ་ངོ་མ་བོ་དེ་ཞིག་གི་སྐོར་དེ་རེད། ང་ཆ་ཅང་མི་ཤེས་ག་རེད། དེ་མ་དགོས་རྒྱ་ཁར་ཅིག་གི་དཔེར་ན་རིག་གནས་འདི་མོ་ཡོད་ཚ་བཟང་ང་། འདི་མོ་ཆ་ག་ད་གི་ཁྱི་ཚོང་གི་ཁྱེར་འོང་ད་ནི་ད་གི་ཕྱི་རུ་ཡི་གི་ད་གི་ན་ནང་ཟིག་ཚོ་ད་གི་ད་རེས་སྒམ་མོ་ཟིག་གི་སྐེ་ལྕགས་ཐག་བསྐོན་ནས་མ་ཐ་ན་ཁྱི་ཏག་ཏག་ཡི་ཆུ་འདི་རིགས་གསར་འགྱུར་ཆེ་བོ་རེད། ད་ཨ་ཀོ་ཆེ་གི་ད་གི་རེད། རྩ་བ་ནས་ད་གི་མར་མ་མངགས་ད་གི། ད་དེ་རག་གང་ལྟར་འདི་མཚམས་ནས་རྫི་ཡི་འདུག་འདུག་དགོ་ན་ད་ནི་ད་གི་རྫི་ཡི་ཟོག་འཚོ་ཡི་བསྡད་བསྡད་ན་ཅང་ད་གི་མཁའ་མ་ད་སྙིང་འདི་ལངས་རྒྱུ་ནི་ད་གི་སྐྱོ་མ་རེད། ད་གི་གང་ལྟར་འདི་མཚམས་གི་བསྡད་བསྡད་ན་རེད། ད་གི་ཅང་མི་གོ་ཡི་ཁྱེར་འོང་ད་གི་གཅིག་ཁྱེར་གཉིས་ཁྱེར་དེ་འཕྲོ་ཉེ་ས་རྩ་ས་ཆ་གི་ནི་ད་གི་ད་དེང་སང་དེ་མོ་ཟིག་ཡིན་འདྲེ། སྒོར་མོ་ཡོད་ད་ནི་བཟུང་སྟེ་ད་གི་སྒོར་མོ་གཅིག་གཉིས་རེ་བཞིན་ད་འདི་ཉེ་མ་ཉེ་རྩ་མ་རྩ་གཅིག་གཅིག་ཡོད་ནི་མ་རེད། ད་གི་ད་རེ་ཁྱེར་གི་མྱི་གསུམ་ལོན་ག་ཞིག་ད་ནི་ཁྱོད་སྒོར་མོ་གཅིག་ཡོད་ཟེར་ད་འདི་དེ། མདོར་ན་ཡར་ཡོང་ཁྱེར་འོང་ད་ནི་ཁར་སང་གི་ད་གི་ཅིག་ཉེ་ས་རྩ་ས་དེ་བས་ཀྱང་ཁྱེར་མ་གཏོང་ན་དེ་ཆ་ག་མར་ཁྱེར་དེ་ད་གི་དེ་ཅང་པོ་བརྒྱུད་ཚོང་རེད་ཟེར་ན་དེ་བརྒྱུད་ཚོང་རེད། ད་གི་དེ་དེ་བོད་པ་གི་ན་བརྒྱུད་ཚོང་ཆེན་མོ་འུ་ཐ་ད་ནི་ཡིན་ན་བརྒྱུད་ཚོང་ཏག་ཏག་ཡིན་ནི་མ་རེད། ད་གི་བརྒྱུད་ཚོང་མིན་ནི་དེ་མོ་ད་གི་ཡོད་རེད། འོ་ཡ། དང་བོ་ད་ལས་ཀ་ལས་ཀྱི་ཡོད་ཟེར་མ་ཐུབ་ན་ལས་ཀ་ལོ་ན་ནང་འདི་རེ་གློག་བརྙན་འཁྲབ་ནི་དེ་འཕྲོ་ད་གི་ད་རེ་སྐད་གྲགས་ཅན་དེ་ཚོ་ཁྱེད་ཚོ་ངོ་ད་ཧུ་ན་ཤོག་ད་ནི་ད་གི་ཧུ་ན་གློག་བརྙན་ཨ་ཙི་ཟིག་ད་གི་འཁྲབ་ཀྱི་ཡོད། ད་སྐྱག་སྐྱག་གི་ད་གི་ད་རེ་ད་གི་འོ་སང་ནང་ད་གི་འདི་ན། ཁེ་ཕན་ཆེ་བོ་ཟིག་ཁྱེད་ཚོང་ཁྱེར་འོང་ད་ནི་ད་གི་དེ། ཧུ་མཚམས་གི་ད་གི་བཙོང་བཞག་རེད་ད་ནི་ད་གི་དེ་ད་གི་སྐད་གྲགས་ཅན་ཡིན་རེད་ནི་ད་གི་ཆ་གི་ཧུར་རྒྱ་བའི་ཁྱེར་འོང་ད་གི་རྒྱབ་གི་ད་ར་ང་ཤ་ག་འདྲ་ཟིག་ད་ཅིག་ཅིག་ག་ཟིག་ད་ཁྱི་ཟིག་ཤི་ནི་འདྲ་འདྲ་ར་ཟིག་སུ་ཟིག་གི་ད་གི་གོ་འདྲེ་འཇམ་སི་འཇམ་ཏི་སེ་སོང་དེ་ད་གི་ཅིག་ཅིག་ག་གར་སོང་ཁྱིམ་ཚང་ཟིག་གི་གར་སོང་གོ་རྒྱུ་ཡོད་རྒྱུ་མ་རེད་རེད། དེ་རིགས་ཁྱེར་འོང་ད་ནི་ད་གི་ཧ་མ་ཆེ་གི་ད་གི་མ་ཐེ་སོང་ཅིག་ཞ་ཡི་ཆེ་གི་ད་གི་ལ་གོར་རྡོག་ཅན་ཡིར་ཁྱེར་འོང་ལག་བཞག་ད་འདི་ད་སྐྱག་ཅིག་ཉར་ནང་སྐྱེ་བ་གི་ད་གི་ད་ཉང་གི་ཟེར་ད་གི་རེད། ད་ཉན་ཉན་མི་གོ་མི་གོ་སྒོར་མོ་ཆེ་རིགས་ཡོང་ནི་རེད། འདང་རྒྱོབ་ད་གི་རེད། རང་རང་སྒོར་མོ་ཟིག་གནམ་གི་ལྷུང་གི་འདུག་གི་མེད། ཨོ་ད་གི་ད་ཡང་སོང་བའི་དེ་རིགས་ཅིག་ད་ནི་ད་གི་དེ་འཕྲོ་དེ་ཧ་བ་རབ་བཙོང་གི་ཁྱེར་འོང་ད་ནི་ད་གི་ད་སང་ནང་ད་གི་རྣམ་པའི་ད་གི་ཅི་ག་ཚོད་གར་སོང་ཟིག་མི་གོ་ཡི་ཁྱེར་འོང་ད་ནི་དེ་མོ་ལེན་སྐྱོ་གི་ཡོད་འདྲེ་ནི་ད་གི་ཆ་གི་ད་ངས་རང་འདི་ཚང་གི་ཅིག་འདྲི་མཛེས་མ་ཁྱེད་ཅག་གི་དྲ་ཐོག་ག་སོང་བལྟས་ད་ད་གི་ཆི་འདྲ་ཟིག་མི་མང་གི་རེད། ཨོ་ཡ་ད་གི་ད་ཀྲུང་གོ་རྒྱལ་ཁབ་ཅིག་དེ་ད་གི་ལོ་གཅིག་དེ་ད་གི་ད་དེ་གྲངས་ཀ་ཟིག་ཡོད། ད་ད་གི་ལོ་གཅིག་གི་ནང་ཞ་ཞི་ཆི་ཡིན་ཐ་བོ་ཅིག་སྐྱག་མི་སྐྱག་གི་མོ་ཟིག་ཨུབ་དེ་ན་བསམ་གྱི་ཟིག་བོར་གོ་འགྲོ། བོར་རི་དེ་བཙོང་གཏོང་གོ་འགྲོ། ཡར་དེ་བཙོང་ཁྱེར་འོང་དེ་མྱི་བཙོང་ནི་ད་གི་ཁྲིམས་འགལ་གི་ལས་ཀ་ལས་ནི་དེ་མོ་ཆ་ག་ཡོད་ཁ་དེ་རིགས་ཆི་གི་ལེན་རྒྱུ་བོ་འདྲི་ད་གི་རེད། ད་དེ་རིགས་མ་རེད། ད་གི་དེ་ན་ངར་ཆི་གི་ད་གི་ཡི་གེ་ད་གི་ཐོན་ནི་ཁྱེར་འོང་སློབ་སྦྱོང་སློབ་གྲྭ་ནང་གི་ད་གི་ད་ཡི་གེ་ཐོན་ཡར་ཡོང་ངེ་ཁྱེར་འོང་ད་ལས་བྱེད་པ་ད་དེང་སང་ད་གི་ལག་ཀྱག་ཀྱག་གི་དཀའ་ནི་རེད། ད་གི་ད། ག་ནི་རེད། དེ་དཔེར་ན་ལས་བྱེད་པ་ལྔ་འདྲ་ཟིག་གི་ནང་འགྱོ་དགོས། ལྔ་འདྲ་ཟིག་ལེན་དགོས་ཁ་ཅིག་ཡོད་དམ། མྱི་500་600་རེ་དེ་གི་སོང་བའི་དེ་གི་རྒྱུགས་སྤྲད་གི་ཡིན་ན། དེ་མྱི་500་600་ཟིག་གི་ནང་མྱི་ལྔ་ལོངས་ད་ཨ་ཁི་ཆ་ག་དེ་ཕྱིར་ཡོང་ར་འདྲི། དེ་གི་དེ་ཅང་མི་བ་གི་ད་ནི་དེ་གི་ད་ཅིག་ལག་རྩལ་ཁི་ཅིག་རེ་ཚོ་དེ་གི་སྦྱང་རེ། ལག་རྩལ་ཁི་ཅིག་རེ་ཚོ་སྦྱང་། ད་དེ་མིན་ན་ད་ནི་ངར་ཞིག་གི་འདི་ལ་འགབ་དེ་ནི་དེ་གི་ཅིག་མགྲོན་ཁང་ཟེར་གྱི་མ་གི་འདི་ཞིག་གི་ནང་གི་ལས་ཀ་ཁི་ཅིག་ལས་ལས་བསྡད་བསྡད་ན། གང་ལྟར་རང་ནི་རྣམ་པའི་དེ་གི་ཅིག་ཁི་ཅིག་ཁིར་གི་ཁ་དུ་སུ་ནི་ཐོག་དེ། གང་ལྟར་རང་ལུས་པོ་དུ་ད་བདེ་འཇགས་གི་དག་ལོག་འདུག་འདུག་ནི་ར། ལུས་པོ་དུ་བདེ་འཇགས་གི་ལོག་འདུག་འདུག་ནི་རེད། ཧ་ར་དེ་རི་ཅིག་འགྱོ་ཁ་ཅན་ཡོང་ད་ནི་ཅི་ག་སང་ནང་ཆི་ཟིག་གི་འགྱོ་ཅིག་ཅིག་ཏུ་དག་ཤེས་ནི་མ་རེད། ཅིག་སྒོར་མོ་གཅིག་གཉིས་རེ་ཁྱེར་མ་ཁྱེར་འོང་ནོ་དེ་ནི་རྩ་བ་ནས་ལྟ་རྒྱུ་ཡོད་ནི་མ་རེད། དེ་མ་ལྟ་བུ་སྒོར་མོ་ཡོད་ཚིག་གི་དགོས་ཀྱི་ངོ་མ་འོ་དུ་མིན་ཟེར་ན་དག་དུ་སྒོར་མོ་ཆི་རེ་ཡོང་གོ་ཅི་ག་ཧ་གོ་ནི་མ་རེད། དག་སང་ན་དེ་མོ་ཟིག་གི་བཀྲ་དུ་བཀྲ་ཡར་མར་ལས་ལས་ཡིས་ཁྱེར་འོང་དེ་འབྲུ་ག་ཞིག་ཟིག་ག་ཡིས་ད་ནི་འོ་ག་ཞིག་ཟིག་ག་དག་བཙོང་ངེ་ཁྱེར་འོང་ད་ནི་དག་ཁ་ཡེ་འཁོར་གྱི་མེད་ཀྱི། འོ་དེ་གི་སག་གཅིག་གི་དེ་གི་ད་ངར་ཤ་ཀ་ནི་དེ་གི་ད་རེས་དེ་གི་དེ་མོ་གི་དེ་ག་ཞིག་ཟིག་ག་དེ་འདི་ཡི་ཁ་ཆེ་ཡོད། ད་དཔེར་ན་རྒྱ་གི་ནང་ན་ཡིན་ན་དེ་གི་མྱི་ལོ་10་ཁ་15་གི་རིང་ཧམ་པ་གཉིས་ཀས་ནི་དེ་གི་ད་རེས་དེ་གི་ད་ག་སྒྲིག་སྐོར་ནུ་ག་སྒྲིག་སྐོར་དེ་གི་མིན་ན་ལ་ལ་དེ་དེ་འཕྲོ་དེ་གི་ད་རེས་ལྷ་ས་འགྱོ་ནི་ཆེ་གེ་ཅིག་དེ་གི་འདི་ན་རྐང་འཁོར་འདྲ་འདྲ་དྲུད་དེ་འགྱོ་རྒྱུ་དེ་དྲུད་དེ་ཁྱེར་འོང་དེ་གི་སྐོར་ར་བརྒྱབ་བའི་ད་ནི་དེ་གི་དེ་རིགས་དེ་རྩ་ཡི་འགྱོ་བོ་ནི་རེད། ཞ་ཞི་དེ་བཙོང་ད་ནོ་རྩ་ཡི་འགྱོ་བོ་དེ་ཁུར་ཆ་ཀ་ཚོམ་ཚོགས་པ་ཡོད་ནི་རེད། དེ་གི་དེ་ནང་དེའི་ནང་བཙོང་བལྟས་ན། ཚོགས་པ་ཡོད་ནི་རེད། དེ་ཀྱག་ཀྱག་གི་དེ་རིགས་སྐོར་ར་དེ་མྱི་ལོ་10་ཁ་20་ལ་དེ་བཟུང་བའི་དེ་རིགས་དེ་རྩ་ཡི་འགྱོ་བོ། ཧ་མ་ལ་ལ་དེ་དེ་ད་རེས་ཀྱག་ཀྱག་གི་དེ་ད་བུ་རྒྱུད་ད་འཛིན་པ་ཅན་དེ་དེ་རིགས་རྩ་ཡི་འགྱོ་བོ་ནི་རེད། དེ་རྩ་ན་དེ་ལ་ལ་རྩ་བ་ནས་མི་ལྷག་གི་དེ་རེད། ལ་ལ་ལོན་འཇོག་གི་དེ་ལོན་འཇོག་དེ་ཆེ་བལྟས་དེ་དེ་བུ་རྒྱུད་ཆེ་གི་དེ་ད་ཆུང་ཆུང་ཡིན་གི་ཐ་ཚོད་ན་ནི་དེ་བུ་ཚོང་རེད། དེ་ཆུང་ཆུང་ཡིན་གི་ཐ་ཚོད་བུ་ཚོང་དེ་དེ་ལ་ལ་དེ་ཅིག་དེ་ཁུར་སང་གི་ནི་དེ་ཁྱིམ་གི་བཞག་ཡི་ད་ནི་ཞ་ཞི་མེད་ཚ་ཞིག་གི་དེ་རིགས་ཧ་རབ་ཚོང་ཞིག་ཅང་འབུ་མིན་ནི་ཡི་དེ་ཁྱིམ་གི་འཇོག་གི་ངོ་བོ་དེ་ཅང་པོ་ཡོད་རེད། དེ་གི་དེ་ཅང་པོ་ཡིན་དུས། ཁུར་སང་དེ་གི་ད་རེས་དེ་བཙོང་འཇོག་ས་ཚང་བོ་ཁི་ཅིག་ཟིག་ཆ་རྐྱེན་ཅིག་ཁི་ཅིག་ཟིག་ཉན་ནི་དེ་མོ་ཟིག་ཡིན་ཁ་ཆེ་ཞོག་ད་ནི་ཨུ་ཁའི་ཧ་མ་གཉིས་ཀའི་ད་རེས་དེ་གི་ལོ་10་ཁ་ཟིག་སྐོར་ར་བརྒྱབ་བའི་ད་ནི་དེ་གི་དེ་རིགས་རྩ་ཡི་སོང་རེད། ཅིག་ཡོད་མེད་མེད་པོ་མེད་ཀྱི་ད་རྒྱུ་མེད་གི་ལོག་ད་ཁ་འོ་ཡ། ཞ་ཞི་གི་དེ་གི་དེ་ཧ་མ་གཉིས་ཀ་ཞིག་ཐུག་དུས་དེ་གི་དེ་གི་ཕྱི་ད་ལ་ན་ལོ་10་ཁ་ཟིག་གི་སྔོན་གི་དེ་གི་སོང་ཚ་འདྲི་ལ་ངོ་བ་ཤེས་ནི་མ་རེད། རྩ་བ་ནས་ཁ་མ་གཉིས་ཀ་ཁ་ཡ་ཟ་མེད་དེ་གི་ལ་ལ་དེ་ཡོང་བ་ཅིག་བལྟས་ཡི་ས་ཟག་ཅིག་གི་དེ་གི་ད་རེས་ཆ་རྐྱེན་ཡོད་ནི་མ་རེད། ཧ་མ་གཉིས་ཀ་ཨུ་ཁའི་སང་ཁུར་གེ་བཙོང་བཞག་ས་བོ་ཆ་རྐྱེན་ཁི་ཅིག་ཡོད་ནི་མེད། ཨོ་དེ་སང་གི་ཟ་ར་ཤར་རྒྱག་དེ་གི་རྒྱག་འཇོག་པ་དེ་དེ་རིགས་ཤ་ར་ཤར་སེ་བུད་འགྱོ་ཡོད་ན་ཁ་ཅང་ཁ་ཡ་མེད་དེ་ཁྱེར་འོང་ད་ནི་དེ་རིགས་དེ་ཤ་ཀ་བརྙན་འཕྲིན་ད་དེ་ཞིག་གི་ནང་ན་མོ་བ་རེ་བཞག་འོ་དེ་དེ་གི་དེ་ཡི་ཁྱེར་འོང་དེ་མ་རྒུ་བརྙན་འཕྲིན་གི་ལེ་ཚན་ལས་ཡི་ད་ནི་དེ་གི་དེ་རིགས་བཞག་འོ་དེ་དེ་གི་རེད། དེ་གི་དེ་སུ་སྐོར་དུ་རྙོག་དྲ་ཀྱག་ཀྱག་གི་ཆེ་བོ་ཡོད་ནི་རེད། དེ་གི་ད་ང་ཞིག་གི་ཅང་ཅིག་ཅིག་མི་ཤེས་ནི་དེ་གི་མོ་ཞིག་ཟ་མར་སོང་ན་ཧོ་ཞིག་ན་ཅིག་ཨ་ཅིག་ལེན་གྱི་ཡོད་སྣང་སྐྱེ་ཡི་དེ་རིགས་ཡོད་གི་ད་ཡོད་ནི་མ་རེད་རེད། རྩ་བ་ནས་ཡོད་ནི་མ་རེད། དེ་གི་ད་དེ་རག་འདི་ཡར་མར་དེ་ཅིག་ཁི་ཅིག་རེད། དེ་གི་ཆ་གི་ཡི་གེ་དེ་དེ་གི་ཤེས་ཡི་ད་ནི་དེ་གི་ཡི་གེ་དེ་བཏོན་ཚར་དུས་དེ་ཕྱིར་ཡོང་ད་ནི་དེ་གི་འདི་མཚམས་འདི་ཡར་ལས་མར་ལས་ཅིག་ད་ངོ་མས་ཅིག་ཁི་ཅིག་ཟེར་བ་ན་ང་ཞིག་གི་བོད་གི་ནང་དུ་ན་ཅིག་ཡར་ལས་མར་ལས་ཡིན་ན་ལས་ཀྱི་ཡོག་གི་དེ་དཔེར་ན་ཞོ་ད་འོ་མ་ད་རེད། འདི་མོ་ཆ་ག་གི་ཡིན་ན་ཅིག་དེ་གི་ལས་ན་དེ་གི་ལས་ཀྱི་ཡོག་གི་དེ་གི་དེ་འདྲ་བ་ཟིག་གི་བ་ཀི་རྩི་གསུམ་ད་དེ་གི་ཅིག་ལས་ན་ཡང་དེ་གི་ལས་ཀྱི་ཡོག་གི་དེ་གི་ཁ་རྩང་དེ་རིང་དེ་འཕྲོ་དེ་དཔེ་བཞག་ན་དེ་བས་མིན་ན་ཡ་རི་མགོ་བོར་སྒོ་ཁ་མ་ཆོད་དེ་དེ་ཡི་དེ་གི་ཅིག་ཡར་ལས་མར་ལས་ཡི་ད་ནི་དེ་གི་མར་བཙོང་ངེ་དེར་ཡི་དུས་དེ་ནི་དེ་གི་དེ་ཡ་ར་ལྷ་ས་ད་དབུས་གཙང་ད་འདི་མོ་ཕྱོགས་ད་ན་དེ་མོ་ཅིག་ཚོང་ཆ་ངི་ཆུང་བ་དེ་གི་རྒྱག་གི་འདུག་ནི་དེ་གི་དེ་མོ་དེ་གི་སློབ་གྲྭ་གི་སློབ་མ་ཆ་ག་ཕྱིར་ཡོང་ཁར་ཆ་གི་ཅིག་བཙོང་ངེ་དེར་ལས་འོ་ནི་ཡག་གི་ལ་ལ་དེ་རྩམ་པ་གི་ཡང་བོད་གི་རྩམ་པ་ད་སྐྱོ་ད་འདི་གི་ཡང་ཅིག་མོ་ལས་ཆོག་གི་དེ་གི་རེད། དེ་རིགས་ལས་ཡི་དེ་གི་ད་འོ་ནི་ཆ་ག་ལ་ཅིག་དེ་གི་བཟོ་གྲྭ་བཟོ་འདྲ་ད་དེ་མོ་ཅིག་ཆེ་བོ་ཅང་འོ་ནི་མ་རེད། ད་ནི་དེ་གི་ཆ་ངི་ཆུང་བ་ཆ་ག་གི་དེ་གི་ཐུ་མོ་ཁུ་གི་བ་གི་དེ་གི་རེད། དེ་ཆ་གི་ནི་བོད་ཡུལ་གི་ཐོན་དུས་ཆ་གི་གཙང་མ་ཡིན་ནི་རེད་བསམ་གྱི་འདྲ་བོ་སུ་ཡིན་ན་དེ་གི་རྒྱ་ཡིན་ན་དེ་གི་དེ་ཁས་ལེན་ནི་རེད། དེ་གི་འཇིག་ག་ཁུ་གི་བ་གི་དེ་གི་རེད། ད་དེ་མོ་ཡར་ལས་མར་ལས་ཀྱི་དེ་གི་སྡོད་ད་དཀའ་ཞིག་གི་དེ་གི་དེ་ལས་སྐྱིད་པོ་མ་རྩ་སྒོར་མོ་མ་ཁུབ་ཀྱི་ནི་དེ་སྒོར་མོ་ཁུ་ཅི་རེ་རེ་དངུལ་ཁང་ནང་ང་སང་གཡོར་ད་དངུལ་ཁང་གི་དེང་སང་སྒོར་མོ་གཡར་ས་མ་ལག་བརྡབ་བརྡབ་བོ་བྲིས་དེ་གི་རེད། དེ་མོ་ཡིན་ནི་རེད། ནི་དེ་གི་དེ་ཡིས་ད་ནི་དེ་གི་མོ་ད་དེ་གི་བླངས་ཡང་དོམ་སང་ན་དེ་གི་འགྱོ་གོ་ཅོ་མ་ད་ཉུང་ཉུང་རེ་བླངས་ཁྱེར་འོང་གཡར་རེ་ད་ནི་དེ་གི་དེ་གི་ཅིག་ཁུ་ཅི་ཟིག་དེ་གི་ཚོང་རྒྱབ་བའི་དེ་འཕྲོ་དེ་ཐོན་དུས་དེ་ཧ་རབ་ས་དེ་དེ་འཕྲོ་ཡང་ཁུ་ཅི་རེ་དེ་རེད། དེ་རེད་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 ག་ལེ་ག་ལེ་ཡིས་དེ་གི་སོང་ནི་ཡིན་ན། ད་དེ་དགའ་བོ་འདྲེ་མ་གཏོགས་པ་མ་ར་ཞ་ཞི་ཆ་ག་དེ་གི་ཧ་མ་ཆ་གི་ཡིན་ན་དེ་ཞི་མོ་ཁྱད་པར་དུ་ཞི་མོ་ལོ་ཉུང་ཆུང་ཆུང་ཆ་ག་དེ་གི་ད་སློབ་གྲྭ་ནང་གི་ཐོན་མ་ཐག་དེ་ཆ་ག་མ་འགྱོ་བ་མ་འཇུག་གི་རེད། མར་འགྱོ་བ་མ་འཇུག་མོ་ཞིག་ཟིག་ན་དེ་གི་ཅིག་ལས་ཀ་ལས་གི་ཡོད་སྒོར་མོ་ཐུ་མོ་ལོན་དགོ་བཟེ་ན་ད་རྩ་བ་ནས་ཉན་རྒྱུ་ཡོད་ནི་མ་རེད། ད་དེ་སྐོར་དུ་ངི་ཞིག་གི་ཧ་ལས་པ་ཟིག་དེ་གི་གོ་གི་འདུག་འདི་རེད། འདི་གསར་འགྱུར་འདྲ་ར་ད་མི་རྣམས་མྱི་བརྒྱུད་དེ་དེ་གི་ཅིག་ཅིག་ཡིད་བརྟན་མིག་ཡིད་བརྟན་ཅན་པོ་དེ་སྐྱག་སྐྱིད་ཟིག་དེ་གི་གོ་ནི་རེད། དེ་འཕྲོ་དེ་གི་དེ་མིན་ནི་དེ་དྲ་ཐོག་ན་དེ་རིགས་དེ་བོར་སོང་ནི་ཟེར་འདྲ་དེ་མོ་ཆ་ག་ཁྱེར་སོང་ནི་འདྲ་འདི་ཞིག་གི་ཨ་ཕ་གི་ཚོགས་པ་ཨ་མ་གི་ཚོགས་པ་ཁྱིམ་ཚང་གི་ཚོགས་པ་ཚོགས་པ་མང་ཡོད་ནི་རེད། དེ་ཞིག་གི་དེ་ཆ་རྒྱུ་ཨ་ཙི་ཡོད་རེད། དེ་ཁྱེར་སོང་བའི་ཆི་ཟིག་ཡིན་ཟིག་ཆི་ཟིག་ལས་ཀ་བཞུགས་ཟིག་དེ་འཕྲོ་ཆི་ཟིག་ཡིན། དེ་ཚོའི་སྐོར་བ་དེ་དག་ཆ་ག་ཡོད་ནི་རེད། དག་ད་ངར་ཆ་ག་འདྲ་ཡིན་ན་ནང་གཅིག་དག་གན་ཆ་ག་དགོས་ཀྱི་ངོ་མ་འོ་དེ་དག་ཡིན་དགོས་ནི། ཅང་ཟེར་མི་ཤེས་ག་བཤད་མི་ཤེས་ག་དག་ཁྲིམས་མི་ཤེས་ག་རེད། ད་ནང་གཅིག་དགོས་ཀྱི་ངོ་མ་འོ་དེ་ཡིན་དག་འདྲ་ནི་དག་དེ་ཡིན་ན། དེ་རིགས་དག་མ་ར་དག་ད་ངག་ག་མ་འགྱོ་བ་རེད། ཧ་མ་ཆ་གི་ཡིན་ན་ད་ནི་ཀ་ཤི་ཤ་གི་ད་ཁྱེད་ཀྱི་ཕྱོགས་གཉིས་ལྷུང་གི་མ་འདུག་དག་དག་རྫས་ནི་མིན་ན་ད་ནང་ཁར་སང་དེ་རིང་རྫས་གནའ་ཟིག་ག་ཁྱེད་ཀྱི་ཞ་ཞིག་ཏུ་དག་སློབ་གྲྭ་ཟིག་འཇོག་རྫས་དུས་དེ་ཀ་ཤི་ས་ཚ་ཁྱེད་ཀྱི་འོ་འདྲ་ཟིག་ཡིན་ནི་རེད། དག་རེད། དེ་མོ་ཟིག་ཡིན་ནི་རེད། དག་ད་ད་ཟིག་ག་བསྡད་དུས་མ་ར་གཡུག་ད་ནོ་དག་དག་རི་རྒྱག་ཡི་ཁྱེར་འོང་ད་ནི་དག་ཅིག་ཅིག་ཟིག་ཆི་ཟིག་ཡིན་ཟིག་དག་མི་ལྟ་ཡི་ཁྱེར་འོང་ད་ནི་དེ་མོ་ད་དག་ཞ་ཞིག་ཆུང་ཆུང་ཞིག་མོ་འདི་མོ་དག་ཆུང་ཆུང་དུ་མར་ཟིག་ག་དག་སོང་བའི་ཁྱེར་མོ་ཞིག་ན་ཅིག་ལས་ཀ་ལས་རྒྱག་གི་བརྫིས་ནས་ན་དག་ཧ་མ་ཆ་གི་ལ་སྐོར་ལྡོག་ཅིག་ཉེར་བཞག་ད་འདི་དག་ཅིག་ཡི་ཧ་ཟིག་ཡེ་གི་བར་སྣང་བཟང་ང་ཟིག་ཡེ་གི་བར་སྣང་དག་སྐྱེ་ཡི་ད་ནི་དག་དེ་དེ་དག་དག་དེ་ཡིན་འདུག་འདུག་ཅི་དུ་མ་གཏོགས་པ་གཞན་དེ་འཕྲོ་དག་དག་བྱ་བ་ཆི་ཟིག་ལས་གི་ཡོད་ནི་ཡིན་ད་ནི། དེ་འཕྲོ་དེ་འདི་བདེ་འཇགས་ཡོད་ད་མེད་ད་ནི་དག་མ་འོངས་པ་ལ་དག་ཆི་ཟིག་གི་ལོག་འགྱོ་གི། ཐ་ན་ལུས་པོ་གི་ནང་གི་གློ་སྙིང་མཆིན་པ་ཡན་ཆོད་དུ་དག་བླངས་ཡོད་ཨེ་འགྱོ་གི་མི་འགྱོ་གི་འདང་རྩ་བ་ནས་དག་རྒྱག་གོ་ནི་མ་རེད། དག་རེད། དག་ད་དེ་ཡིན་ཟིག་གི་དག་ཕྱོགས་དེ་གདམས་པ་ཅན་གི་དག་ད་ང་ཤི་ཀ་དག་གཡས་ལྷུང་དུས་ནི་གཡས་ལྷུང་བའི་དག་མི་རེད། གཡོན་ན་ལྷུང་དུས་ནི་གཡོན་ན་ལྷུང་བའི་མེད། ད་རེད་དེ་ཟིག་ཅང་གོ་ནི་དཀའ་ས་གི་ད་ནི་དག་ད་གང་ལྟར་རང་མདོར་ན་དག་ཆ་གི་དག་འདི་གཟབ་གཟབ་དག་དགོས་ནི་རེད་མ་གཏོགས་པ་དག་དེ་དེ་མོ་ལས་སླ་བོ་ཟིག་རྩ་བ་ནས་མ་རེད། ཆ་གི་དག་ད་རེད་དེ་གོ་བ་ཞིག་རེད། ད་ཧན་ཆོད་མུ་ན་མ་ར་མུ་ཞིག་ན་ཅིག་ལས་སྐྱེ་བ་ཁ་ནི་དག་ད་མུ་ཞིག་ཟིག་ན་ཧ་ཞིག་ཟིག་གདང་ཟིག་ག་སོང་ན་ཅིག་ཀྱག་ཀྱག་གི་གོར་མོ་མོ་ཟིག་ལོང་གི་དུ་སོང་། ད་དེ་རྩ་བ་ནས་དག་ཉན་ན་མ་འགྱོ། དེའི་ནང་དུ་ན་བྱ་བ་ཡི་ཧ་ཟིག་མེད་དུ་སེམས་ཐག་གོ་མོར་རྡོ་ཡོད་འདྲི་དུ་ཡོད་ན་ཁིར་ཆེ་གི་མོར་མ་ཐ་ན་དག་དག་མ་ཐ་ན་དེ་འཕྲོ་དག་ཉིན་དེ་དག་ཟ་མ་སྐྱེས་དེ་འགྱོ་གི་འདུག་དུ་ཁིར་ཆེ་གི་ལས་གི་མི་འདུག་ང་ཤི་གི་ལག་བཞག་ཡོང་། ང་ཆ་ག་འདི་མོ་ཧོ་ལེན་པ་ཟོག་འདྲ་ཟིག་གི་ལག་བཞག་ཡོང་། ང་ཆ་ག་ར་ཅིག་ཅིག་མི་ཤེས་ཟིག་ལས་དགོས་འདྲི་མོ་སོང་ཁྱེད་ཀྱི་འདང་ཟིག་རྒྱོབ་ད། ཚན་རིག་ནི་ང་ཆ་གི་མེད། ལག་རྩལ་ནི་ང་ཆ་གི་དག་མི་ཤེས། ཨོ་ཡ་དག་ཐ་ན་གོམ་པ་ཟིག་བཟོ་དགོས་ན་དག་འདི་གཟན་དེ་ཁ་ཆག་ཟིག་རྒྱག་དགོས་ན་དེ་ང་ཆ་གི་ཅང་དག་ཨེ་ཤེས་རེད། དག་དེ་དེ་ཅིག་ཅིག་མི་ཤེས་ནི་ཟིག་གི་ད་མོ་སོང་ཤིག་ལས་སྐྱོ་ནི་རེད། དག་ཁྱེད་ཤ་གི་དེ་འདང་ཟིག་རྒྱོབ་ད་རེད། དེའི་དེ་རིགས་ཅིག་ད་ནི་དག་ད་བྱ་བ་ཡི་ཧ་ཟིག་ལས་ཀྱི་མེད་ནོ་དག་ཧ་གོ་ནི་རེད། དག་ཆ་གི་དེ་རིགས་མ་ཡི་རེད། དེ་རིགས་ཡེ་མི་ཉན་གི། དག་དེ་ཡིན་ན་ཧ་མ་ཆ་གི་འདང་རྒྱོབ། དག་དག་ཞ་ཡི་ཆ་ག་ཡིན་ན་དག་ད་རིགས་དེ་མོ་བདག་པོ་མི་རྒྱག་གོར་རྡོག་གཅིག་གཉིས་ལས་གི་ཁྱང་ན་དག་མ་ར་དག་གང་འགྱོ་ན་འགྱོ་བ་ཞིག་ཡི་ད་ནི་འདང་བདེ་གི་མི་རྒྱག་གཅིག་ཏུ་དུ་མ་ཡི་རོགས་ཅིག་རེད། གཉིས་དུ་ནི་དག་ད་འདི་ཅན་པོ་ད་དག་ཅུང་ཅུང་ན་ད་རིགས་ང་ཞིག་གི་གདུག་རྩུབ་དྲང་བའི་གདུག་རྩུབ་ཅན་པོ་ད་ཨ་ཙེ་ཨ་ཙེ་ད་དག་དག་དྲག་རྒྱུ་རེད། ད་དུ་ཁྱིམ་ཚང་དམིགས་བསལ་བ་གཅིག་རེ་གཉིས་རེ་འདྲ་མ་གཏོགས་པ། གཞན་པ་ལ་དག་ཅིག་དག་ཡོད་རྒྱུ་མ་རེད། ད་ནི་དག་ད་དེ་ཡིན་ན་དེའི་གནད་དོན་དུ་ང་ཤ་ཀ་ཅིག་ཉུང་ནི་རེད། ད་ནི་གང་ལྟར་རང་དེ་རིགས་རེད་ནི། དེ་ཡིན་ན་ད་ཉམས་ལེན་འདི་ཡིན་ནི་ཡིན་ན་རྒྱུན་འཇམ་པོ་གི་ལོག་འགྱོ། ཁོག་ཡངས་མོ་གི་ལོག་འགྱོ། འགྲོགས་ན་བདེ་བ་གི་དག་ལོག་འགྱོ་ཟེར་འདྲི་དག་རེད།